དེ་རིང་ཨ་ཅག་ཕྱི་རྒྱལ་དུ་ཚོ་ལྕེ་ལེ་དེ་མིད་པ་ཤོར་ཚར་ལ་ཡ་ཞོ་དེ་ཆ་ཚར་ད། Is your first time to eat momo? Oh, very, very. ཇུ་ལེ། བཀྲ་ཤིས་བདེ་ལེགས། ཚང་མ་ལོ་བདེ་བོ་དང་སྐྱིད་པོ་ཡོད་པའི་རེ་བ་ཡོད། ངའི་མིང་ལ་དཔལ་ལྡན་ར་ཇ། ཚང་མ་གི་ཕེ་ཝ་རི་ཊི་ཡུ་ཊུབ་པར། ད་དེ་རིང་བི་ལོག་འདི་དཔེ་སྙིང་རྗེ་བོ་དང་འཁྲུག་པོ་ཞིག་ཆགས་ས་རེད། ད་དེ་རིང་ང་ཚོ་གི་ཁ་ལག་ཞིམ་ཤོས། སྐད་གྲགས་ཆེ་ཤོས། ལས་ཀ་མང་ཤོས། ཨེ་མོ་ཨེ་མོ་ལས་ཞོ། མོག་མོག་འོ་འདི་བཟོ་ཡ་རེད། མོག་མོག་འདི་ཡང་ཤ་ཡོད་དང་ཤ་མེད་འདི་ནི་མ་རེད་ད། ཕུལ་ཁོ་རང་བི་གན་མོག་མོག་བཟོ་ཡ་རེད། ཨ་ནི་རྣམ་པ་ཚོ་ངའི་ཡུ་ཊུབ་ཅེ་ནལ་ལ་ཚར་དང་པོ་ཡིན་ན། ཨ་ནི་ངོ་སྤྲོད་མདོར་བསྡུས་ཅིག་བྱེད་དགོས་བསམ་ས། ངའི་མིང་ལ་དཔལ་ལྡན་ར་ཇ་ཡིན་པ་ར་ཕེ་ཝ་རི་ཊི་དེ། ཨ་ནི་དེང་སང་ང་ཚོ་སྐུ་ཞབས་དྲུག་ཨ་ནི་གྲྭ་ཚང་གི་ཊུར་ལ་སླེབས་ཡོད་རེད། དེ་ཨ་རི་ལ། ཨ་ནི་འདི་གི་དྲན་རྟེན་དང་ཨ་ནི་ཁེ་བཟང་འདྲ་བོ་ལེན་བྱས་ཡུ་ཊུབ་ཨེ་ཀའུན་ཊི་ཆུང་ཆུང་ཅིག་ཕྱེ་ཡིན་པ། ཨ་ནི་ཁ་སང་ཉི་མ་གཉིས་གསུམ་གོང་ལ་རྣམ་པ་ཚོ་གིས་རྒྱབ་སྐྱོར་ཞུ་གནང་བཞག་ཨ་ནི་ཡང་བི་ཌིའོ་མ་བཟོ་ཁ་མེད་ཁེལ་བྱས་ག་ལ་བར་ད་འདི་སེམས་ཤུགས་འཕར་ཡ་བྱས་པ། ཨ་ནི་འོ་དེ་ཡང་ན་ང་ཚོ་འདི་བ་སླེབས་ནས་ད་ཕལ་ཆེར་ལོ་གཅིག་དང་ཕྱེད་ཀ་ཡོད་འགྲོ་ས་སོང་། ཨ་ནི་ད་དེ་རིང་ཁ་སང་ང་ཚོ་བི་སི་ཊོ་ལ་ས་ཆ་དེ་སླེབས་བསྡད་ཡོད་ར། ཨ་ནི་འདི་ལ་ང་ཚོ་སྨན་བླ་དཀྱིལ་འཁོར་བཞེངས་བསྡད་ཡོད། ཨ་ནི་ཁ་སང་འདི་བ་ཁོ་ཚོ་གི་ཁ་ལག་ཞིམ་པོ་དེ་ནས་སྤྲད་སོང་ཨ། Do you find there's Indian biryani. This one's pretty good. Thank you. Pizza. Oh, beans. Yeah. Oh, delicious. Look. Beans and onion. Beans and onion. And vegetable. Vegetable. Oh. And ཁ་ལག་ཞིམ་པོ་ཞིག་བཏང་ཤག་མ་གི། ཚྭ་དེ་སྤྲད་ལ་ཐུག་ཤག་དེ་རིང་ང་ཚོ་མགྲོན་ལ་སྐད་བཏང་ད། ཚྭ། ཨ་ནི་དེ་རིང་ཨ་ནི་ཕྱི་རྒྱལ་25 30་ཙམ་ཡོད་ས། ཨ་ནི་ཁོ་ཚོ་ལ་མོག་མོག་བཟོ་རོགས་ཅིག་ལབ་སོང་། ཨ་ནི་ང་ཚོ་མོག་མོག་ཅིག་བཟོ་དགོས་བསམ་སོང་། ཨ་ནི་དེའི་མཉམ་དུ་ཨ་ནི་བི་སི་ཊོ་ལའི་ས་ཆ་འདི་ལ་ཨ་ནི་བོད་པ་གི་ཨ་ཅག་ཅིག་ཡོད་རེད་ས། ཨ་ནི་ཁ་སང་ཁོ་ཚོ་ང་ཚོ་ག་ཅིག་ཁྱབ་བསྒྲགས་མཐོང་འདུག་ཨིན་ཊར་ནེཊ་ནང་ལ། ཨ་ནི་འདི་གི་དེ་རིང་མོག་མོག་བཟོ་ག་ཁོ་རོགས་པ་ཡོང་ང་ལབ་ཀྱི་འདུག་ས། ང་ནི་ཕྱི་རྒྱལ་འདི་ནས་ནོར་ཡིན་རྒྱུ་བསམ་ས་དང་པོ། ཨ་རི་ལུང་པར་མི་ཚང་མ་དེ་འདྲའི་བི་ཟི་ཡོད་རེད་ཨ། ཇ་འཐུང་ཡང་དུས་ཚོད་མི་འདུག་ད་མོག་མོག་བཟོ་ཡ་རོགས་པ་དེ་ནས་ག་འདྲ་ཡིན་ན་བསམ་ས། ཚར་གཉིས་སྐད་ཆ་དྲིས་ཡིན་པ། རེད་ཤག་ཨ་ནི་ཁོ་རང་མོག་མོག་བཟོ་ཡ་དཔེ་མཁས་པ་ཡོད་རེད་ལབ་སོང་། ཨ་ནི་དེ་རིང་དམིགས་བསལ་གྱི་མོག་མོག་དཔེ་ཞིམ་པོ་ཆགས་ས་རེད། ཨ་ནི་མོག་མོག་དེ་ང་ཚོ་བི་ཡོན་བིབ་ལབ་ཡ་ཅིག་ཡོང་གི་འདུག་ར། ནམ་དུས་ང་ཚོ་བར་གར་དེ་བ་བེད་སྤྱོད་བཏང་དུས་ཞིམ་པོ་འདྲ་ཞིག་འདུག་ང་ཚོ་ཚར་གཅིག་གཉིས་བཟོས་ཡོད་པ་སྔོན་མ། ཨ་ནི་འོ་དེ་གི་བཟོ་ཡ་རེད། ཨ་ནི་ལྟ་དུས་མོག་མོག་དེ་བི་ཡོན་བིབ་ལབ་ཡ་དེ་ཤ་ཡོད་འདྲ་རེད་ཤག་ར། ཨ་ནི་ཟ་དུས་བྲོ་བ་ཆེན་པོ་འདུག་ཤ་འདྲ་ཡོད། འོ་དེ་གི་བཟོ་ཡ་རེད། ཨ་ནི་ལྟ་འོ་མ་རེད། ཨ་ནི་ཨ་ཅག་དེ་སླེབས་སོང་ནས་ནི་ངོ་སྤྲོད་བྱེད་དགོས། ཨ་ནི་ང་ཚོ་བསྡད་ས་དུས་སང་བི་སི་ཊོ་ལ། ཨ་ནི་འདི་ནི་སྐར་མ་40་ཙམ་མོ་ཊ་བཏང་ནས་ནི་བོད་པ་མི་ཚང་དཔེ་མང་པོ་ཡོད་རེད་ས། ག་རེ་ཟེར་དེའི་མིང་འདི་ལ་བི་ལིང་ཊོན་ཟེར་ར་ཊའུན་ཅིག་ཡོད་རེད་ས། ཨ་ནི་ཁ་སང་ང་ཚོ་དཀྱིལ་འཁོར་བཞེངས་དེ་མི་ཚང་གཉིས་གསུམ་ཅིག་ཐུག་ག་སླེབས་སོང་། དཔེ་དགའ་བོ་བྱུང་སོང་། ཨ་ནི་གཅིག་བྱས་ན་སང་ཉིན་ས་ཊར་ཌེ་ལ་ཝི་ཀེན་ཌི་ར། ཨ་ནི་འདི་ལ་ཡང་བོད་པ་ཁ་ཤས་ཐུག་ག་ཡོང་ང་ལབ་འདུག་ས། ཨ་ནི་ཕྱིའི་ལུང་པ་ལ་ནས་ཡང་བོད་པ་འདྲ་བོ་དང་། ཨ་ནི་རྒྱ་གར་འདི་ནས་ཐུག་ར་དཔེ་དགའ་བོ་ཡོང་འདུག་ཚོར་བ་ཡང་མི་འདྲ་བ་འདྲ་བོ་ཞིག་ཡོད། ཨ་ནི་ཚང་མ་སང་ཉིན་ཡང་ཐུག་སོང་ན་ང་ཚོ་ག་ལེ་ག་ལེ་ངོ་སྤྲོད་བྱེད་དགོས་མ་རེད། ངས་འདི་ཅེ་ནལ་ལ་ཨ་ཅེ་ངོ་སྤྲོད་བྱེད་དགོས་ཟེར། ཡུ་ཊུབ་ཅེ་ནལ་ཆུང་ཆུང་ཅིག་ཡོད་རེད། ཨ་ཅག་པ་སངས། ཨ་ཅག་པ་སངས་ལྷ་མོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ་ལ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་ལ་རོགས་པ་བྱས་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ང་དགའ་པོ་ཡོད་རོགས་པ་བྱས་ག་ལ། ཐུགས་རྗེ་ཆེ། ད་ང་ཚོ་དེ་རིང་བི་གན་མོག་མོག་བཟོ་ཡ་རོ། ལགས་སོ་ལགས་སོ། བི་གན་མོག་མོག་བྲོ་བ་མེད་པའི་མོག་མོག་ཐུགས་རྗེ་ཆེ། क्या चाहिए? ये चाहिए? ये चाहिए? पालक। पुट कर, पुट पूरा। पुट। ཝ། སི་པན་རེད་དེ། ཧལ་ཝ་ན་སི་པན། ད་ལི། ཝ་ཝ་ཝ་ཝ། ད་དེ་རིང་། ཨ་ཧ། ཟིང་རེད་ཤག་ཤ་ནུ་དེ་རེ་སི་པི་རྐུ་མ་རྒྱག་ཡིན་པས། སི་པན་དེ་ཡོད་ཅིག་མོག་མོག་ཤོ་པིང་ཅིག་ལྟ་དགོས་མ་རེད་ཝེ། ག་འདྲ་རེད་ད། ཤོ་པིང་། མོག་མོག་ཤོ་པིང་། ད་ནི་ཡ། ཡི་གསུམ་བཞི་ཙམ་ཁྱེར་འགྲོ་ཅི་མ་འགྲོ། བཙོང་སྔོན་པོ་བཞི་བཅས་ད་ནི་ཡ་གསུམ་ཁྱེར་འགྲོ་བ། སབ་ཇི་དེ་ཚོ་ཕུལ་ཏ་ཟ་ཏ་ཟ་རེད་འདུག་ད། གོང་ག་ཚོད་འདུག་ད། སྒོར་མོ་1་སེབ་རེད། གཉིས་འདི་ཉོ། སྒོར་མོ་3་རེད། ཨ་ཏེས་ཉོ་སའི་ཁྱེར་འགྲོ་མེད། दो डाल दे। पालक पैकेट གཉིས་བླུགས། ཨོ་ཁེ། ད་ལ་སི་པན་ཅིག་འཚོལ་དགོས་འདུག་སི་པན་ཅིག་རག་ཡ་མི་འདུག་དཀོན་མཆོག་གསུམ། རྗེས་མ་རྒྱ་གར་ནང་དུ་སི་པན་ཁྱེར་སླེབས་དགོས་འདུག་སོ་སོ་སོ། ད་ཤོ་པིང་ཆ་ཚང་བྱས་ཚར་སོང་ད། ག་འདྲ་མང་པོ་ཉོས་ཤག་ད། ཤོ་པིང་ཆ་ཚང་ཚར་སོང་། ད་ག་ཚོད་མང་པོ་ཉོས་ཤག་ད། Show us མོག་མོག་dough here. Okay, that's momo dough. And And there's the And there is a momo vegetable. Vegetables there. All are Oh. All are vegan, okay? Can I take a picture? Yes, yes, sure, sure. Yes, yes, sure, sure. You can take picture. We also take picture together. Hello. Say hello. Oh. Thank you. མོག་མོག་ཊེསི་ལྟ་རྒྱུ་ད། ཨ་ཧ། མོག་མོག་དཔེ་ཞིམ་པོ་འདུག་ད། གོ་གོ། ཨ་མ་མ་མ། ད་དེ་རིང་ཕྱི་རྒྱལ་དུ་མྱངས་ཤག་ད་དེ་རིང་ཨ་ཅག་ཕྱི་རྒྱལ་དུ་ཚོ་ལྕེ་ལེ་དེ་མིད་པ་ཤོར་ས་ལ་ཡ་ཞོ་དེ་ཆ་ཚར་ད། ད་དུས་ཤ་འགྲོ་ཡོད་ད། ཤ་མེད་ད། Beyond Meat ཟེར། Full vegetarian། བྲོ་བ་ཤ་འགྲོ་རེད་ཤག་ལག་པ་ལ་མོ་དེ་མ་སྦྱར་ན་དེ་ནི་མོག་མོག་ཚོས་ཚར་སོང་། ཚོས་ཚར་སོང་། དེ་མེ་ཨོཕ་བྱས་སོང་ན། དེ་ནི་མོ་ཨོཕ་བྱས་དེ་ནི་ཁ་ཕྱེ་རེད་བ། ཁ་མ་ཕྱེ་ན་དེ་ནི་ལོག་འགྲོ་ཟེར། ཨོ། ད་ང་ཚོ་དགོང་དག་མོག་མོག་ལ་ཊེ་བལ་གྲ་སྒྲིག་བྱས་ཏེ་བཞག་ནས་ཁོ་ཚོ་གིས་ང་ཚོ་རོགས་པ་བྱས་ཏེ་བཞག Triangle, we make triangle. It's too small. Nico, hi. Thank you. ང་ཚོ་རོགས་པ་བྱེད་མཁན་དེ་རེད། Well, these are just Oh, little rocks. Little rocks, yeah. ཁོ་ཚོ་ང་ཚོ་རོགས་པ་བྱས་རེད། ང་ཚོ་མི་20། 30་ཡོད་རེད། How many people? 30 people, Nico? Yes. Yes. ང་ཚོ་འདི་རྐུབ་བཀྱག་པུ་ར་སྒྲིག་ས་ར། Outside today and it was windy. I don't like those. No, we'll take them off. གུར་ག་འདྲ་སྐྱིད་པོ་པིས་ཁ་ལག་ཟ་ཡ་ལ། Bye bye. Thank you. དེ་འདུག་པས། མི་ཤིན་ལ་མི་ཤིན། ཨོ། ཚུར་ལས་སོང་པས། ཚུར་ལས་སོང་། ང་ཚོ་དེ་རིང་མོག་མོག་ཟ་ཡོད་ཚ་སོང་། འདི་མོག་མོག་ཟ་ཡིན་ཁོ་རེད། ཨོ་ཁོ་འདི་ཁོ་འདི་རེད། ཐུན་མོང་མ་ཡིན་པའི་མོག་མོག་ཡིན། ཡོད་མ་རེད་ད་རེད། ན། པ་སངས་ལ། པ་སངས་ད་ལྟ་རང་འགྲོ་སོང་། ད་ལྟ་རང་འགྲོ་སོང་། ད་ལྟ་འགྲོ་སོང་པས། ཨ་ནི་བིལ་ལས་སོང་པས་བིལ། བིལ་ལས་མ་སོང་། ཁོ་རང་ཁྱོ་ག། ཁོ་རང་ཁྱོ་ག་འདི། ཁ་སང་ཕ་གི་ལས་དེ་རིང་ལས་མ་སོང་། དེ་རིང་ལས་མ་སོང་། མན་ཌ་ལ་བསྡད་ཡོད་མ་རེད། ཁྱེད་རང་བོད་སྐད་ཤེས་ཀྱི་རེད། ཁོ་མོན་གྷོ་སླེབས་ནས། ཁོ་མོན་གྷོ་སླེབས་ནས། མོན་གྷོ་ལ། སླེབས་ནས། ཨ་ལེ་མོན་གྷོ་སླེབས་ནས། མིང་ག་མོན་གྷོ་སླེབས་ནས། Oh. We have a two kind of momo, two different shape momo, okay? Okay. That's beautiful. All are same. They're so beautiful. How do you make them so beautiful? It's very difficult. Is there a mold? Is there a mold? A little mold? A mold. Yes, mold push. རེད་རེད་ལོ་ནི། ད་ག་རེ་བྱེད་བཅུག་ཞེས་མིང་དེ། མརཀ། མརཀ། Good. What is your name? Dimitri, yours? Dimitri? Yeah. Raja. Nice to meet you. Oh, nice to meet you. Okay, oh, okay. Oh, sorry. Nice to meet you. Nice to meet you. Thank you. Thank you. Enjoy. Yes, yes. Hi. How are you? Oh, welcome. Momo? How many momo? Two? Two different momo, okay? Rice? You want rice? Lentils? Lentils? Oh, thank you. Oh, really, we looking for you. Oh, yeah. Good. Good. We are very good. You have been busy cooking. Oh, very busy cooking. Yeah. That will be delicious too, okay? Thank you. Momo. Thank you. You look very similar to Indian. Oh, this is good. Momo. Are they veg or chicken? No, all are vegetarian and vegan. All vegan. Okay? Good. It's good? Good. Then this one is rice. India, for me, it is all veg. Oh, we also veg all the time. You know, yeah, rice and lentil is very delicious in India. Good. Gold and silver. Dimitri, my son, he ate, he said, "Finally, I love this dal. I want to know how to make this dal." He doesn't like how I make dal. My wife makes dal. But this dal, thank you. Thank you. We have some spicy in here if you want. Thank you. Not too spicy, it's very good. Yeah. And also we have some water, sparkling water. Wonderful. Enjoy your. Thank you. You say very good. Very good, say. Very good. Did you make me? Thank you. Finally, ད་ང་ཚོ་ལས་ཀ་ཚང་མ་ཚར་སོང་། ཨ་ནི་ད་ལྟ་རང་འགྲུལ་པ་འདི་ཚོ་ལ་བཱའི་བཱའི་དང་གུཌ་ནའིཊ་བཏང་ས་ཡིན། ད་ང་ཚོ་ཀི་ཅན་དེ་ཚོ་གཙང་མ་བཟོས། ཨ་ནི་ཅ་ལག་དེ་ཚོ་འདི་ཌིཤ་ཝ་ཤར་ནང་བླུགས་ཡིན་པ། ད་རོགས་པ་འདི་ཚོ་དང་ཚང་མ་ཐང་ཆད་ཤག་དེ་རིང་གི་ཉི་མ་འདི་རིང་པོ་འདྲ་བོ་ཆགས་སོང་། ཨ་ནི་སི་པེ་ཤལ་ཨ་ཅག་པ་སངས་ལྷ་མོ་ལ་ཐུགས་རྗེ་ཆེ་ལབ་ཡ་ཡིན། ཁོ་རང་གིས་རོགས་པ་དཔེ་ཡག་པོ་བྱས་སོང་། ཨ་ནི་ཚང་མ་ལ་མོག་མོག་དཔེ་ཞིམ་པོ་བྱུང་ཤག་ཨ་ནི་རྗེས་མ་བི་ཌིའོ་གསར་པ་ཅིག་ལ་ཐུག་གི་ཡིན་ད། བཱའི་བཱའི། ཨ་ནི་ཊུར་སྐུ་ཞབས་ཚོ་ཅེ་ནལ་འདི་ལ་རྒྱབ་སྐྱོར་དང་ལའིཀ་ཤེར་སབ་སི་ཀ་རའིབ་གནང་རོགས་གནང་། བཱའི་བཱའི།